རབ་བྱེད་13པ། དབང་དོན་དགག་པ་ལ། གསུམ་པ་དབང་དོན་དགག་པ་ལ། རྩ་བའི་ས་བཅད་གཉིས། ཆོས་རྣམས་རང་བཞིན་བདེན་པ་དགག་པ། བདེན་མེད་སྒྱུ་མ་སོགས་དང་མཚུངས་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ཆོས་རྣམས་རང་བཞིན་བདེན་པ་དགག་པ་ལ་རྩ་བའི་ས་བཅད་གསུམ། གཟུང་བྱ་དབང་དོན་བདེན་པ་དགག། འཛིན་བྱེད་ཡུལ་ཅན་བདེན་པ་དགག། བདེན་མེད་ངོ་མཚར་རྒྱུར་བསྟན་པ་དང་གསུམ་ཡོད་པའི་ནང་ནས་དང་པོ། གཟུང་བྱ་དབང་དོན་བདེན་པ་དགག་པ་ལ་སྤྱིར་དགག་པ་དང་སོ་སོར་ཕྱེ་སྟེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་དགག་པ། དང་པོ་ལ་དགག་པ་དངོས་དང་། བཀག་པའི་མཇུག་བསྡུ་བ། རིགས་པ་གཞན་བསྟན་པ་གསུམ་ཡོད་པའི་ནང་ནས་དང་པོ་དགག་པ་དངོས་ནི་ཟེར། ད་འདི་སྐད་ཆ་དེ་འཕྲོས་འགྲོ་དུས་གང་ལ། རབ་བྱེད་12པའི་ཚིགས་བཅད་ཐ་མ་ཐ་མ་དེ་ལ། ཨ་ནི་ནང་པ་སངས་རྒྱས་པའི་གཞུང་ནང་ལ་ཡོད་པའི་རིགས་པ་དེ་ཚོ་ཁྱེད་རང་ཚོ་ལེན་ཐུབ་ན་ཡག་པོ་ཡོད་རེད་བཤད་པ་རེད། རིགས་པའི་དོན་ནི་གཞན་ལས་ཀྱང་། བློ་ལྡན་ལེགས་པར་འདོད་པས་བླང་ཟེར་བ། དེ་ན་ད་ནང་པ་སངས་རྒྱས་པའི་གཞུང་ནང་ནས་རིགས་པ་ཡོད་ན། ཁྱེད་རང་ཚོ་བླངས་ན་ཡག་པོ་ཡོད་རེད་ཟེར་བཤད་པ་རེད། ད་འདི་ལ་ཁོས་གིས་དྲི་བ་ཚུར་བཏང་པ་རེད། འོ་ན་རིགས་པ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ནས་ཕར་དབུ་མ་པས་ལན་སྤྲད་དུས། ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་རིགས་པ་རེད་ལབ་པ་རེད། དེ་ནས་ཁོས་ཚུར་ལན་སྤྲད་པ་རེད། ཆོས་ཐམས་ཅད་སྟོང་ཉིད་ཡིན་པ་ཡོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། བུམ་པ་ལ་སོགས་པ་ཐམས་ཅད་མངོན་སུམ་དུ་མཐོང་ཡ་འདུག་ཨ་ཟེར་བ་རེད། ད་བུམ་པ་ལ་སོགས་པ་ཐམས་ཅད་མངོན་སུམ་དུ་མཐོང་ཡ་འདུག་ཨ་ཟེར་ལབ་རེད་བ། དེ་ནས་འཕྲོས་སོང་རེད། དེ་ད་དང་པོ་ང་ཚོ་སྐད་ཆ་དྲིས་དུས། འདི་སྐད་ཆ་སྔོན་ལ་སྐད་ཆ་དེ་འཕྲོས་ན་ཡག་གི་རེད་ད། ཨ་ནི། རབ་བྱེད་11གི་ཚིགས་བཅད་ཐ་མའི་ནང་དུ། སངས་རྒྱས་ཀྱི་གཞུང་ནང་ལ། རིགས་པ་དེ་ཚོ་བཤད་པ་དེ་ཁྱེད་རང་ཚོ་ལེན་ཐུབ་ན་ཡག་པོ་ཡོད་རེད་བཤད་པ་རེད། ཨ་ནི་ཁོས་ཚུར་སྐད་ཆ་དྲིས་པ་རེད། མུ་སྟེགས་པས། འོ་ན་རིགས་པ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ང་རང་ཚོ་ཕར་ལན་སྤྲད་དུས། ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་རེད་ལབ་པ་རེད། དེ་ནས་ཚུར་ལན་སྤྲད་པ་རེད། ཆོས་ཐམས་ཅད་སྟོང་ཉིད་ཡོང་ཐུབ་པའི་ཁོ་རང་ཡོད་མ་རེད། ག་རེ་ཟེར་ན། བུམ་པ་ལ་སོགས་པ་ཐམས་ཅད་མངོན་སུམ་དུ་མཐོང་ཡ་འདུག་ཨ་ཟེར་བ་རེད། དེ་ནས་ད་དེ་ཡིན་དུས་དེ་ལན་སྤྲད་རེད། དེ་ནས་དབུ་མ་པས་ཕར་ལན་དུས། བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཡ་ཁོ་རང་ཡོད་མ་རེད་ཟེར་བ། དེ་ནས་ད་བཀག་གི་ཡོད་རེད་བ། ད་བུམ་པ་མངོན་སུམ་དུ་མཐོང་བ་དེ་བཀག་གི་ཡོད་རེད། བྱས་ཙང་། གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་ཁོ་ན་མཐོང་མི་འགྱུར། བུམ་པ་མངོན་སུམ་ཞེས་བྱ་གང་། རིགས་པ་འདི་ཉིད་དེ་ཉིད་རིགས་པ་སུ་ཞིག་སྨྲ། ཞེས་པ་སྟེ་ཟེར་བ། བརྟག་དཔྱད་མ་བྱས་ན། བུམ་པའི་གཟུགས་མཐོང་བ་ལ་བུམ་པ་མཐོང་ཟེར་ལབ་ཀྱི་རེད་ཟེར་བ་རེད། དཔེར་ན་བཀྲ་ཤིས་ཀྱི་གཟུགས་མཐོང་བ་ལ་བཀྲ་ཤིས་མཐོང་ཟེར་ལབ་ཀྱི་ཡོད་རེད་དེ། ངོ་མ་བརྟག་དཔྱད་བྱས་ན། གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་མཐོང་མི་འགྱུར་ཏེ། ཨ་ནི་བུམ་པའི་གཟུགས་མཐོང་དུས་སྒང་ལ། བུམ་པའི་རྡུལ་རྫས་གཞན་དག་དེ་ཚོ་མཐོང་གི་ཡོད་མ་རེད། དཔེར་ན་བུམ་པ་ལ་རྡུལ་རྫས་བརྒྱད་ཡོད་རེད་བ། དེ་ནས་བུམ་པའི་གཟུགས་ཀྱི་རྡུལ། བུམ་པའི་དྲིའི་རྡུལ། བུམ་པའི་རོ་ཡི་རྡུལ། བུམ་པའི་རེག་བྱའི་རྡུལ། ཨ་ནི་ས་ཡི་རྡུལ། ཆུའི་རྡུལ། མེའི་རྡུལ། རླུང་གི་རྡུལ་སོགས་རྡུལ་རྫས་བརྒྱད་ཡོད་རེད། ད་བུམ་པ་མཐོང་དགོས་ན་རྡུལ་རྫས་བརྒྱད་ཆར་མཐོང་དགོས་རེད་བ། བྱས་ཙང་གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་ཁོ་ན་མཐོང་མི་འགྱུར་ཟེར་དུས། བུམ་པའི་གཟུགས་མཐོང་དུས་སྐབས་ལ། དེ་ནས་བུམ་པའི་རྡུལ་རྫས་གཞན་དག་དེ་ཚོ་མཐོང་གི་ཡོད་མ་རེད། ག་རེ་ཟེར་ན་མིག་གི་ཤེས་པའི་ཡུལ་དེ་བུམ་པའི་གཟུགས་གཅིག་པུ་རེད་མ་གཏོགས། བུམ་པའི་དྲི་དེ་དེ་ནས་མིག་གི་ཡུལ་མ་རེད། བུམ་པའི་དེ་ནས་རོ་དེ་དེ་ནས་མིག་གི་ཡུལ་མ་རེད། བུམ་པའི་རེག་བྱ་དེ་དེ་ནས་མིག་གི་ཡུལ་མ་རེད། བྱས་ཙང་གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་ཁོ་ན་མཐོང་མི་འགྱུར་ཏེ། བུམ་པའི་གཟུགས་མིག་གིས་མངོན་སུམ་དུ་མཐོང་བའི་སྐབས་སུ། ཨ་ནི་བུམ་པའི་རྡུལ་རྫས་ཐམས་ཅད་མཐོང་ཡོད་མ་རེད་ཟེར། དེ་ཡིན་དུས། བུམ་པ་ཞེས་བྱ་བའང་སྟེ། བུམ་པ་མངོན་སུམ་དུ་མཐོང་ཟེར་ན། དེ་ཉིད་རིགས་པ་སུ་ཞིག་སྨྲ་ཟེར་ན། མཁས་པ་སུས་ལབ་ཀྱི་རེད། སུ་གང་གིས་ལབ་ཀྱི་མ་རེད་ཟེར་བ་རེད། ད་བུམ་པ་མངོན་སུམ་དུ་མཐོང་དགོས་འདུག་ན། བུམ་པ་མངོན་སུམ་དུ་མཐོང་དགོས་ན། བུམ་པའི་རྡུལ་རྫས་བརྒྱད་ཆར་མངོན་སུམ་དུ་མཐོང་དགོས་ཀྱི་ཡོད་རེད། བུམ་པའི་རྡུལ་རྫས་བརྒྱད་ཆར་མངོན་སུམ་དུ་མ་མཐོང་ན། ཨ་ནི་བུམ་པ་མངོན་སུམ་དུ་མཐོང་ཟེར་ལབ་པའི་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་ཁོ་ན་མཐོང་མི་འགྱུར་ཟེར་དུས། བུམ་པའི་ད་ཁོས་གི་ཟེར་དུས། ཆོས་ཐམས་ཅད་སྟོང་ཉིད་མ་རེད། བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་རྒྱུ་འདུག་ཟེར་བ་རེད། ང་རང་ཚོ་ཕར་ལབ་དུས་ བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཐུབ། བརྟག་དཔྱད་བྱས་ན་བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཐུབ་ཀྱི་མ་རེད་ཟེར་བ། ག་རེ་ཟེར་ན། གཟུགས་མཐོང་ཙ་ན་བུམ་པ་ནི་ཐམས་ཅད་ཁོ་ནར་མཐོང་མི་འགྱུར་ཟེར་ན། བུམ་པའི་གཟུགས་མངོན་སུམ་དུ་མཐོང་ཡོང་དུས་ག་ལ་བུམ་པའི་རྡུལ་རྫས་གཞན་དག་མཐོང་གི་ཡོད་མ་རེད། ཨ་ནི་བུམ་པའི་རྡུལ་རྫས་གཞན་དག་ཚང་མ་མ་མཐོང་ན། བུམ་པ་མངོན་སུམ་ཞེས་བྱའང་ཟེར་ན། བུམ་པ་མངོན་སུམ་དུ་མཐོང་ཟེར་ན། རིགས་པ་དེ་ཉིད་རིགས་པ་སུ་ཞིག་མཁས་པ་སུས་ལབ་ཀྱི་རེད། སུ་གང་གིས་ལབ་ཀྱི་མ་རེད་ཟེར་བ་རེད། ད་འདི་གིས་བུམ་པ་མངོན་སུམ་དུ་མཐོང་བ་བཀག་པ་རེད། ད་བུམ་པ་མངོན་སུམ་དུ་མཐོང་བ་བཀག་པ་ཟེར་ན་བུམ་པ་དེ་མངོན་སུམ་ཡིན་པ་བཀག་པ་རེད། ད་བུམ་པ་མངོན་སུམ་མཐོང་བ་བཀག་པ་ཟེར་དུས་བུམ་པ་མངོན་སུམ་ཡིན་པ་བཀག་པ་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་ད་ག་སོ་རེད། དྲི་མཐོང་བའི་རྒྱུ་མཚན་གྱིས་དེ་ནས་མེ་ཏོག་པད་མ་ལྟ་བུ་མངོན་སུམ་ཡིན་པ་བཀག་པ། དེ་ནས་རོ་མངོན་སུམ་དུ་རོ་ལྕེ་ཡིས་མྱོང་བའི་རྒྱུ་མཚན་གྱིས་དེ་ནས་བུ་རམ་མངོན་སུམ་ཡིན་པ་བཀག་པ། རེག་བྱ་ཤིང་གི་སྲིན་བལ་གྱི་རེག་བྱ་ལུས་ཀྱིས་མྱོང་བའི་རྒྱུ་མཚན་གྱིས་ཤིང་བལ་མངོན་སུམ་ཡིན་པ་བཀག་པ་རེད། ད་ཡང་འདི་འདྲ་རེད། རྣམ་པར་བཅད་པ་འདི་ཉིད་ཀྱིས་ད་འཕྲོ་མཐུད་པར་རྣམ་པར་བཅད་པ་འདི་ཉིད་ཀྱིས་བློ་དང་ལྡན་པས་དྲི་ཞིམ་དང་། མངར་དང་འཇམ་པ་ཐམས་ཅད་དག་སོ་སོར་དགག་པར་བྱ་བ་ཡིན་ཟེར་ད། དེ་ནས་རྣམ་པར་བཅད་པ་འདི་ཉིད་ཀྱིས་ཟེར་ན། བུམ་པའི་གཟུགས་མཐོང་ཙམ་གྱིས། བུམ་པ་མངོན་སུམ་དུ་མཐོང་བ་སྒྲུབ་མི་ཐུབ་པའི་རིགས་པ་འདིས་ཟེར་བ་རེད། རྣམ་པར་བཅད་པ་འདི་ཉིད་ཀྱིས་ཟེར་ན། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པ་མངོན་སུམ་དུ་མཐོང་བར་སྒྲུབ་མི་ཐུབ་པར་སྒྲུབ་མི་ཐུབ་པའི་རིགས་པ་འདི་ཉིད་ཀྱིས། བློ་མཆོག་ལྡན་པས་ཟེར་ན་མཁས་པ་རྣམས་ཀྱིས། དེ་ནས། ད་བློ་མཆོག་འདི་མཁས་པ་རྣམས་ཀྱིས་སོ་སོར་དགག་པར་བྱ་བ་ཟེར་ཡ་ཁྱོད་ནི། ཨ་ནི་བློ་མཆོག་ལྡན་པས་དྲི་ཞིམ། སོ་སོ་དེ་འདི་བློ་མཆོག་ལྡན་པས་དྲི་ཞིམ་དགག་པར་བྱ་བ། གཅིག་བྱས་རེད། བློ་མཆོག་ལྡན་པས་མངར་དགག་པར་བྱ་བ། བློ་མཆོག་ལྡན་པས་འཇམ་པ་ཐམས་ཅད་དག་དགག་པར་བྱ་བ་ཡིན་ཟེར་འགྲོ་ཡ་རེད། ད་བློ་མཆོག་ལྡན་པས་དྲི་ཞིམ་དགག་པར་བྱ་བ་ཡིན་ཏེ། རིགས་པ་ད་ག་རང་གིས་དེ་ནས་དེ་གནས་ཤེས་པས་མེ་ཏོག་པདྨའི་དྲི་ད་ཚོར་བ་ཙམ་གྱིས་མེ་ཏོག་པདྨ་མངོན་སུམ་དུ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། མེ་ཏོག་པདྨ་མངོན་སུམ་དུ་ཡོད་ན། མེ་ཏོག་པདྨ་མངོན་སུམ་དུ་ཡོད་ན་མེ་ཏོག་པདྨའི་ཨ་ནི་རྡུལ་རྫས་བརྒྱད་ཀར་ཨ་ནི་ཧ་གོ་དགོས་ཀྱི་ཡོད་རེད། དེ་ཧ་གོ་ཐུབ་ཡོད་མ་རེད། ད་འགྲོ་སྟངས་གཅིག་རེད། བློ་མཆོག་ལྡན་པས་དྲི་ཞིམ་སོ་སོར་དགག་པར་བྱ་བ་ཡིན། ཡང་ན་ཁྱེད་རེད། སོ་སོར་ཟེར་དེ་དྲི་ཞིམ་དང་མངར་དང་འཇམ་པ་ཐམས་ཅད་ལ་སྦྱར་རྒྱུ་ཡིན་དུས་སོ་སོར་ཟེར་བྱུང་བ་རེད། མདོར་ན་བློ་མཆོག་ལྡན་པས་དྲི་ཞིམ་དགག་པར་བྱ་བ་ཡིན་ཏེ། ད་ག་ནང་བཞིན་ད་མེ་ཏོག་པདྨའི་དྲི་སྣ་ཁུང་ལ་ཚོར་བ་ཙམ་གྱིས་དེ་ནས་མེ་ཏོག་པདྨ་དེ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མེད་པར་མཁས་པ་རྣམས་ཀྱིས་ཧ་གོ་བར་བྱ་ཟེར་བ་རེད། ད་གཅིག་རེད་བ། བློ་མཆོག་ལྡན་པས་དྲི་ཞིམ་སོ་སོར་དགག་པར་བྱ་བ་ཡིན་ཏེ། གོང་གི་རིགས་པ་དང་དཔེར་ན་རྣམ་པར་བཅད་པ་དེ་ཉིད་ཀྱིས་ཟེར་ན། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པ་མངོན་སུམ་དུ་མཐོང་བར་སྒྲུབ་མི་ཐུབ་པའི་རིགས་པ་ད་ག་རང་བེད་སྤྱོད་བཏང་ནས། བློ་མཆོག་ལྡན་པས་དྲི་ཞིམ་སོ་སོར་དགག་པར་བྱ་བ་ཡིན་ཏེ། ད་ག་ནང་བཞིན་མེ་ཏོག་པདྨའི་དྲི་སྣ་ཁུང་ལ་ཚོར་བའི་རྒྱུ་མཚན་གྱིས་མེ་ཏོག་པདྨ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མེད་པ་ཅིག་མཁས་པ་རྣམས་ཀྱིས་ཤེས་པར་བྱ་ཟེར་བ་རེད། དེ་གཅིག་བྱས། དེ་ནས་བློ་མཆོག་ལྡན་པས་མངར་སོ་སོར་དགག་པར་བྱ་བ་ཡིན་ཏེ། ད་ག་རང་གི་རྒྱུ་མཚན་ད་ག་རང་སྤེལ་ནས་དེ་ནས་རོ་མངར་མོ་གཅིག་གིས་མྱོང་བའི་རྒྱུ་མཚན་ད་ག་རང་གིས་དེ་ནས་བུ་རམ་དེ་མངོན་སུམ་དུ་མཐོང་བ་ཡིན་པར་ཨ་ནི་སྒྲུབ་ཐུབ་ཡས་མེད་པར་མཁས་པ་རྣམས་ཀྱིས་ཤེས་པར་གྱིས་ཟེར་བ་རེད། བློ་མཆོག་ལྡན་པས་མངར་སོ་སོར་དགག་པར་བྱ་བ་ཡིན་ཟེར་ན་ད། བུ་རམ་གྱི་རོ་ལྕེ་གིས་མྱོང་བའི་རྒྱུ་མཚན་ད་ག་རང་གིས་དེ་ནས་བུ་རམ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མེད་པར་བློ་མཆོག་ལྡན་པ་མཁས་པ་རྣམས་ཀྱིས་ཤེས་པར་གྱིས་ཟེར་བ། ད་བློ་མཆོག་ལྡན་པས་འཇམ་པ་དག་ སོ་སོར་དགག་པར་བྱ་བ་ཡིན་ཏེ། ད་ག་ནང་བཞིན་དེ་ནི་སྤྲིན་པའི་གི་རེག་བྱ་འཇམ་པ་ལུས་ཀྱི་ཤེས་པས་མྱོང་བའི་རྒྱུ་མཚན་ད་ག་རང་གིས་ཤིང་བལ་མངོན་སུམ་དུ་མཐོང་བ་དེ་སྒྲུབ་ཐུབ་ཀྱི་མེད་པར་མཁས་པ་རྣམས་ཀྱིས་ཤེས་པར་གྱིས་ཟེར་བ་རེད། འདི་རིགས་པ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་དེ་རེད་བ། ད་དེ་ནས་ཁོས་ཚུར་ལ་ལབ་པ་རེད། ཁོས་ཚུར་ལ་ལབ་ཀྱི་ཡོད་རེད། ཚུར་སྐད་ཆ་ཞིག་ལབ་པ་རེད། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་པ་རེད། བུམ་པའི་གཟུགས་མཐོང་ན། བུམ་པ་མཐོང་བའི་བུམ་པ་མཐོང་། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། བུམ་པའི་གཟུགས་མངོན་སུམ་དུ་མཐོང་བ་ཙམ་གྱིས་བུམ་པ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། ག་རེ་ཟེར་ན། བུམ་པ་མངོན་སུམ་དུ་མཐོང་དགོས་ཀྱི་ཡོད་ན། བུམ་པའི་རྡུལ་རྫས་བརྒྱད་ཀར་མཐོང་དགོས་ཀྱི་ཡོད་རེད། ཨ་ནི། དྲི་ཞིམ་པོ་ཚོར་བ་ཙམ་གྱིས། ཙན་དན་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད། མེ་ཏོག་པད་མ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། མེ་ཏོག་པད་མ་མངོན་སུམ་དུ་མཐོང་དགོས་ཀྱི་ཡོད་ན། མེ་ཏོག་པད་མའི་རྡུལ་རྫས་བརྒྱད་ཀར་མཐོང་དགོས་རེད་ཟེར་བ་རེད། ཨ་ནི་བུ་རམ་གྱི་རོ་མངར་བ་མྱོང་བ་ཙམ་གྱིས་བུ་རམ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད། བུ་རམ་མངོན་སུམ་དུ་མཐོང་དགོས་ན་བུ་རམ་གྱི་རྡུལ་རྫས་བརྒྱད་ཀར་མཐོང་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ད་ག་ནས་སྲིན་བལ་གྱི་རེག་བྱ་འཇམ་པོ་མྱོང་བ་ཙམ་གྱིས་སྲིན་བལ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད། སྲིན་བལ་མངོན་སུམ་དུ་མཐོང་ན་སྲིན་བལ་གྱི་རྡུལ་རྫས་བརྒྱད་ཆར་མངོན་སུམ་དུ་མཐོང་དགོས་ཀྱི་ཡོད་རེད་ཟེར་བཤད་པ་རེད། ད་དེ་ལ་ཁོས་ལབ་དགོས་རེད། དེ་ལ་རིགས་པ་ལབ་དགོས་རེད། ད་ལྟ་སྙིང་དོན་འདི་རེད་བ། གོང་ད་ཚིགས་བཅད་དེ་ཚོ་གི་ཚིགས་བཅད་གཉིས་རེད་བ། ཚིགས་བཅད་གཉིས་ག་རེ་ཟེར་ན། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པ་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། ད་འདི་བཤད་འགྲོ་དུས་གང་ལ་ཁོས་གི་ལབ་པ་རེད། དེ་ནི་དེའི་ཁྱད་པར་བྱེད་ཀྱི་མ་རེད་ཟེར། བུམ་པ་དང་བུམ་པའི་གཟུགས་གཉིས་དེ་ཁ་ཁ་མ་རེད་ཟེར་བ་རེད། ཁོས་ཟེར་དུས་བུམ་པ་དང་བུམ་པའི་གཟུགས་གཉིས་ཁ་ཁ་མ་ཡིན་དུས། བུམ་པའི་གཟུགས་མཐོང་ན་ཨ་ནི་བུམ་པ་མངོན་སུམ་དུ་མཐོང་ཟེར་ལབ་ཆོག་གི་རེད་ཟེར་བཅུག་ན་ཟེར་བ་རེད། ད་ང་ཚོས་ཟེར་ན་ག་རེ་ཟེར་བ་རེད། ད་ལྟ་ཚིགས་བཅད་གཉིས་ག་ལབ་པ་རེད་ཟེར་ན། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པ་མཐོང་བར་སྒྲུབ། བུམ་པ་མངོན་སུམ་དུ་མཐོང་བར་སྒྲུབ་ཐུབ་ཀྱི་མ་རེད། བུམ་པ་མངོན་སུམ་དུ་མཐོང་དགོས་ཀྱི་ན་བུམ་པའི་རྡུལ་རྫས་བརྒྱད་ཀར་མཐོང་དགོས་ཀྱི་ཡོད་རེད་ཞེས་པ་རེད། ད་ཁོས་ལན་སྤྲད་དུས་དེ་ལན་སྤྲད་པ་རེད། དེའི་ཁྱད་པར་ཡོད། བུམ་པ་མངོན་སུམ་དུ་མཐོང་ཆོག་གི་རེད་ཟེར་ཁོས། བུམ་པ་དང་བུམ་པའི་གཟུགས་གཉིས་ཁ་ཁ་མ་རེད། བུམ་པ་དང་བུམ་པའི་གཟུགས་གཉིས་ཁ་ཁ་མ་ཡིན་དུས། བུམ་པའི་གཟུགས་མཐོང་ན་བུམ་པ་མངོན་སུམ་དུ་མཐོང་མཐོང་བ་རེད་ཟེར་བ་རེད་ཁོ་གིས། ད་འདི་དེ་ལ་གོ་རྒྱུ་མི་འདུག་དེ་རྒྱུ་མཚན་མེད་པའི་སྐད་ཆ་རེད་ཤག་ཟེར་བ་རེད། དེ་འདྲ་ཡིན་ན། ད་དེ་ལ་རྒྱུ་མཚན་མེད། དེ་ལ་གོ་རྒྱུ་མི་འདུག་ཟེར་ལབ་པ་རེད། ད་གལ་ཏེ་གཟུགས་མཐོང་། གལ་ཏེ་གཟུགས་མཐོང་བ་ཡིས་དེ་ཐམས་ཅད་མཐོང་བར་གྱུར་ན་ནི། མ་མཐོང་བ་ཡིས་གཟུགས་མཐོང་བ་མཐོང་བ་མིན་པར་ཅིས་མི་འགྱུར་ཟེར་བ་ད། གལ་ཏེ་གཟུགས་མཐོང་། གལ་ཏེ་གཟུགས་མཐོང་བ་ཡིས་དེ་ཟེར་ན་ད། གལ་ཏེ་གཟུགས་མཐོང་བ་ཡིས་ཟེར་ན་མཚམས་གཅིག་བཅད། དེ་ཐམས་ཅད་མཐོང་བར་གྱུར་ཟེར་ན་མཚམས་གཅིག་བཅད། མ་མཐོང་བ་ཡིས་ཟེར་ན་མཚམས་གཅིག་བཅད། གཟུགས་མཐོང་བ། མཐོང་བ་མིན་པར་ཅིས་མི་འགྱུར་ཟེར་འགྲོ་ཡ་རེད། ད་ནི། གལ་ཏེ་གཟུགས་མཐོང་བ་ཡིས་ཟེར་མཚམས་གཅིག་བཅད། དེ་ཐམས་ཅད་མཐོང་བར་གྱུར་ན་ནི་མཚམས་གཅིག། མ་མཐོང་བ་ཡིས་ཟེར་ན་མཚམས་གཅིག་བཅད། གཟུགས་མཐོང་བ་མཐོང་བ་མིན་པར་ཅིས་མི་འགྱུར་མཚམས་གཅིག། ད་གལ་ཏེ་གཟུགས་མཐོང་བ་ཡིས་ཏེ། གལ་སྲིད་ཁྱེད་རང་གིས་བུམ་པའི་གཟུགས་མཐོང་བ་ཙམ་གྱིས་དེ་ཐམས་ཅད་མཐོང་བར་གྱུར་ན་ནི་སྟེ། བུམ་པ་མངོན་སུམ་དུ་མཐོང་བར་སྒྲུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ད་བུམ་པ་མངོན་སུམ་མཐོང་བར་སྒྲུབ་པ་དང་བུམ་པའི་རྡུལ་རྫས་ཐམས་ཅད་མཐོང་བར་གཅིག་པ་རེད། གལ་ཏེ་གཟུགས་མཐོང་བ་ཡིས་ཏེ། གལ་སྲིད་ཁྱེད་རང་གིས་བུམ་པའི་གཟུགས་མཐོང་བ་ཙམ་གྱིས་དེ་ཐམས་ཅད་མཐོང་བར་གྱུར་ན་ནི་སྟེ། བུམ་པ་མངོན་སུམ་དུ་མཐོང་བར་སྒྲུབ་ཀྱི་ཡོད་པ་ཡིན་ན། མ་མཐོང་བ་ཡིས། དེ་ན་བུམ་པའི་རྡུལ་རྫས་དྲི་ལ་སོགས་པ་མིག་གིས་མངོན་སུམ་དུ་མ་མཐོང་བའི་རྒྱུ་མཚན་ད་ག་རང་གིས་གཟུགས་མཐོང་བ་ཟེར། མིག་གིས་བུམ་པའི་གཟུགས་མཐོང་བ་དེ་མཐོང་བ་མིན་པར་མ་མཐོང་བ་རེད་ཟེར་ནས། མ་མཐོང་བ་ཡིན་པའི་རྒྱུ་མཚན་ཨ་ནི་མཚུངས་ཀྱི་རེད་ཟེར་བ་རེད། ད་གཟུགས་མཐོང་བ་གིས་མ་མཐོང་བའི་རྡུལ་རྫས་དེ་མཐོང་བར་སྒྲུབ་ཀྱི་ཡོད་ན། ཨ་ནི་མ་མཐོང་བ་དེ་ཚོ་གིས་མཐོང་བ་དེ་མ་མཐོང་བ་ཆགས་ཀྱི་རེད་ཟེར། དོན་དག་འདི་རེད། གཟུགས་མཐོང་བའི་རྒྱུ་མཚན་གྱིས་བུམ་པའི་རྡུལ་རྫས་གཞན་དག་མཐོང་བར་སྒྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་བུམ་པའི་རྡུལ་རྫས་གཞན་མ་མཐོང་བའི་རྒྱུ་མཚན་ད་ག་རང་གིས་མཐོང་བའི་བུམ་པའི་གཟུགས་དེ་མ་མཐོང་བ་ཆགས་འགྲོ་གི་རྒྱུ་མཚན་ཁྱད་པར་མི་འདུག་ལབ་དགོས་རེད། འོ་ད་དེ་རེད་བ། གལ་ཏེ་གཟུགས་མཐོང་བ་ཡིས་ཏེ། གལ་ཏེ་བུམ་པའི་གཟུགས་མཐོང་བའི་རྒྱུ་མཚན་ད་ག་རང་གིས་ཟེར་བ། དེ་ཐམས་ཅད་མཐོང་བར་གྱུར་ན་ནི་སྟེ། བུམ་པའི་རྡུལ་རྫས་གཞན་དྲི་ལ་སོགས་པ་ཐམས་ཅད་མངོན་སུམ་དུ་མཐོང་བར་སྒྲུབ་ཀྱི་ཡོད་པ་ཡིན་ན་ནི། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་མ་མཐོང་བ་ཡི་དེ། ཨ་ནི་མ་མཐོང་བ་ཡི་དེ་དྲི་ལ་བུམ་པའི་རྡུལ་རྫས་དྲི་དང་རོ་ལ་སོགས་པ་མིག་གིས་མངོན་སུམ་དུ་མ་མཐོང་བ་དེ་ཚོའི་རྒྱུ་མཚན་བྱས་ནས་གཟུགས་མཐོང་བ་ཟེར་ན། མཐོང་བའི་བུམ་པའི་གཟུགས་དེ་མཐོང་བ་མིན་པར་ཅི་མ་མཐོང་བ་གར་ཆ་ཆགས་ཀྱི་མ་རེད། ཆགས་པ་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་དེ་སྙིང་དོན་ག་རེ་ཟེར་ན་གོ་རྒྱུ་མེད་པ་བཤད་པ་རེད། ཁོས་གི་ཟེར་དུས། བུམ་པའི་གཟུགས་མཐོང་བའི་རྒྱུ་མཚན་གྱིས། བུམ་པའི་དྲི་ལ་སོགས་པ་ཐམས་ཅད་མཐོང་ཟེར་ལབ་དགོས་རེད། དེ་འདྲ་ཡིན་ན། བུམ་པའི་དྲི་ལ་སོགས་པ་མིག་གིས་སེམས་ཀྱིས་མ་མཐོང་བའི་རྒྱུ་མཚན་གྱིས། བུམ་པའི་གཟུགས་དེའང་མིག་གིས་མ་མཐོང་བར་རྒྱུ་མཚན་མཚུངས་ཟེར་བ་རེད། དེ་ལབ་དགོས་རེད་བ། གཅིག་པ་རེད་ཟེར་བ་རེད། གལ་ཏེ་གཟུགས་མཐོང་བ་ཡི་མཚམས་གཅིག་ཅེས། དེ་ཐམས་ཅད་མཐོང་བར་གྱུར་ན་ནི་ཟེར་ན། དེ་ཐམས་ཅད་མཐོང་བར་གྱུར་ན་ནི་ཟེར་ན། བུམ་པའི་རྡུལ་རྫས་གཞན་དྲི་རོ་རེག་བྱ། ཨ་ནི་ས་ཆུ་མེ་རླུང་དེ་ཚོ་ལ་ཟེར་དགོས་རེད། ད་བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པའི་དྲི་མཐོང་བར་འགྱུར། བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པའི་རོ་མཐོང་བར་འགྱུར། བུམ་པའི་དེ་ནི་གཟུགས་མཐོང་བ་ཙམ་གྱིས་བུམ་པའི་རེག་བྱ་མཐོང་བར་འགྱུར་ན། མ་མཐོང་བ་ཡི་ཟེར་ན་དེ་ནི་མིག་གིས་བུམ་པའི་དྲི་མ་མཐོང་བ་རེད། མིག་གིས་བུམ་པའི་རོ་མ་མཐོང་བ་རེད། མིག་གིས་བུམ་པའི་རེག་བྱ་མ་མཐོང་། དེ་མ་མཐོང་བའི་རྒྱུ་མཚན་ད་ག་རང་གིས་གཟུགས་མཐོང་བ་ཟེར་ན། མིག་གིས་བུམ་པའི་གཟུགས་མཐོང་བ་དེ་མཐོང་བ་མ་རེད་ཟེར་ལབ་བཤད་ན་མ་འགྲིག་པ་ག་རེ་ཡོད་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་དེ་རེད་བ། གལ་ཏེ་གཟུགས་མཐོང་བ་ཡི་སྟེ། དེ་ནས་གལ་སྲིད་བུམ་པའི་གཟུགས་མངོན་སུམ་དུ་མཐོང་བའི་རྒྱུ་མཚན་ད་ག་རང་གིས་ཟེར་བ་རེད། དེ་ཐམས་ཅད་མཐོང་བར་གྱུར་ན་ནི་སྟེ། ཨ་ནི་བུམ་པའི་དྲི་དང་རོ་དང་བུམ་པའི་རྡུལ་རྫས་དྲི་དང་རོ་དང་རེག་བྱ་ལ་སོགས་ཐམས་ཅད་མཐོང་བར་འགྱུར་གྱི་ཡོད་པ་ཡིན་ན། མ་མཐོང་བ་ཡི་ཟེར་ན། ཨ་ནི་མིག་གིས་མ་མཐོང་བའི་དྲི་ལ་སོགས་པ་དེ་ཚོ་རྒྱུ་མཚན་བྱས་ནས། མིག་གིས་མངོན་སུམ་དུ་བུམ་པའི་གཟུགས་མཐོང་བ་དེ་མཐོང་བ་མེད་པའི་མ་མཐོང་བ་རེད་ལབ་ན། འགྲིག་གི་འདུག་བ། ག་རེ་ཟེར་ན་རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་འདི་ལ་ཁོས་ཀྱི་དང་པོ་དེ་འདི་གོ་བདེ་པོ་རེད། ཁོས་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཚིག་འགྲོ་ཆོག་ཅིག་རེད་བ། དོན་དག་ལ་འདི་ལབ་དགོས་རེད། ཁོས་ཀྱི་ཟེར་དུས། བུམ་པ་དང་བུམ་པའི་གཟུགས་གཉིས་ཁ་ཁ་མ་ཡིན་དུས། བུམ་པའི་གཟུགས་མཐོང་ན་བུམ་པ་མཐོང་བ་རེད་ཟེར་བ་རེད། དེ་ནི་ད་དེ་ལ་གོ་རྒྱུ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ན་ཁྱེད་རང་གིས་བུམ་པའི་གཟུགས་མཐོང་བ་ཙམ་གྱིས་བུམ་པའི་རྡུལ་རྫས་ཚང་མ་མཐོང་ཟེར་སྒྲུབ་ཀྱི་འདུག་ཟེར། འདི་སྒྲུབ་ན། དེ་ནི་མིག་གིས་བུམ་པའི་རྡུལ་རྫས་གཞན་མ་མཐོང་བའི་རྒྱུ་མཚན་གྱིས་མིག་གིས་མཐོང་ཡ་བུམ་པ་དེའང་མཐོང་ཡོད་མ་རེད་ལབ་ན་དེ་མ་འགྲིག་པ་ག་རེ་ཡོད་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། ད་འདི་ལ་ཡང་ཁོས་ལབ་ཀྱི་ཡོད་རེད་ད། ད་འདི་ཡང་ཁོས་སྐད་ཆ་གཅིག་ཁྱེར་འོང་རེད། ད་མདོར་ན་འདིའི་བར་དུ་བུམ་པ་རྩ་ནས་མཐོང་ཡ་མེད་སྒྲུབ་དགོས། བུམ་པ་མངོན་སུམ་མཐོང་རྒྱུ་ཡོད་མ་རེད་སྒྲུབ་དགོས་རེད། ད་ཁོས་ཡང་རྒྱུ་མཚན་ཕྱིར་བུམ་པ་མངོན་སུམ་དུ་མཐོང་རྒྱུ་ཡོད་པའི་རྒྱུ་མཚན་ཅིག་ཤེས་དགོས་རེད། ཁོས་ཟེར་དགོས་རེད། འདི་བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་རེད་ཟེར་བ་རེད། ད་བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཡིན་དུས། བརྒྱུད་ནས་བུམ་པ་ཡང་མངོན་སུམ་མཐོང་བ་ཆགས་པ་རེད་ཟེར་བ་རེད། ད་ཁོས་ལབ་དུས། བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་རེད། བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཡིན་དུས། བརྒྱུད་ནས་གང་ལྟར་བུམ་པ་མངོན་སུམ་དུ་མཐོང་བ་རེད་ཟེར་ན་ཟེར་བ་རེད། དེ་ནས་ད་དུང་དཔྱད་པ་ཞིབ་ཏུ་བཏང་བ་རེད། དང་པོ། འདིའི་བར་དུ་བརྟག་པ་མཐའ་བཟུང་དུ་བུམ་པའི་གཟུགས་མཐོང་རྒྱུ་ཡོད་པ་ནང་བཞིན་བྱས་སོང་རེད། ད་འདི་མན་ཆད་བུམ་པའི་གཟུགས་ཡང་མཐོང་ཡ་ཡོད་མ་རེད་ཟེར་བ་རེད། ཁོས་ཟེར་གི་རེད་བ། བུམ་པའི་གཟུགས་མཐོང་ཚར་ན། གང་ལྟར་ཡང་ག་ལེ་ག་ལེ་བྱས་ནས་བརྒྱུད་ནས་བུམ་པའི་གཟུགས་མཐོང་བ་རེད་ཟེར་བ་རེད། དེ་ནི་ཁྱེད་རང་ད་ལྟ་བར་དུ་ང་ཚོ་ཨ་ལེ། དངོས་གནས་བྱས་ན་བུམ་པའི་གཟུགས་དེ་ཡང་མཐོང་ཡ་ཡོད་མ་རེད་དེ། དཔྱད་པ་རགས་རགས་བྱས་ནས་བརྟག་པ་མཐའ་བཟུང་དུ་བུམ་པའི་གཟུགས་ཟེར་བ་མཐོང་རྒྱུ་ཡོད་པའི་དབང་དུ་བྱས་པ་རེད་ཟེར་བ་རེད། ད་ཞིབ་དཔྱད་བྱས་ན་བུམ་པའི་གཟུགས་ཡང་མཐོང་ཡ་ཡོད་མ་རེད་ཟེར། གཟུགས་ནི། ད་ཁོས་ཟེར་གི་འདུག་འདི་མི་གཅིག་འདི་ལ་སྐད་ཆ་ཞིག་དྲིས་པ་རེད། ཁོས་ཟེར་དུས། ཨ་ནི། བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པར་ཁྱེད་རང་ཁས་བླངས། ཁོས་ལབ་ཀྱི་ཡོད། བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པར་ཁྱེད་རང་གིས་ཁས་བླངས་སོང་། ད་འདི་དངོས་པོ་སྨྲ་བའི་དབུ་མ་པ་ལབ་པ་རེད། ཁྱེད་རང་གིས་བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པར་གོང་དུ་བཤད་སོང་ཟེར་བ་རེད། ཨ་ནི་བུམ་པའི་གཟུགས་མངོན་སུམ་དུ་མཐོང་ན། བརྒྱུད་ནས་གང་ལྟར། དངོས་སུ་བུམ་པ་མ་མཐོང་བ་རེད་དེ། བརྒྱུད་ནས་བུམ་པ་མངོན་སུམ་དུ་མཐོང་བ་རེད་ཟེར་ན་ཟེར་བ་རེད། དེ་ང་ཚོའི་དེ་བརྟག་པ་མཐའ་བཟུང་སྐད་ཆ་རེད་ཟེར། ཞིབ་དཔྱད་བྱས་ན་བུམ་པའི་གཟུགས་མཐོང་ཡ་ཡོད་མ་རེད་ཟེར་བ། གཟུགས་ནི་འབའ་ཞིག་ཁོ་ན་ལ། མངོན་སུམ་ཉིད་ནི་ཡོད་མ་ཡིན་ཏེ། ཞིབ་དཔྱད་བྱས་ན་བུམ་པའི་གཟུགས་ཡང་མངོན་སུམ་ལ་མཐོང་ཡ་ཡོད་མ་རེད་ཟེར་བ་རེད། གཟུགས་ནི་འབའ་ཞིག་ཁོ་ན་ལ། མངོན་སུམ་ཉིད་དུ་ཡོད་མ་ཡིན་ཏེ། ཞིབ་དཔྱད་བྱས་ན་བུམ་པའི་གཟུགས་དེ་གཟུགས་ཁོ་རང་ཡང་མངོན་སུམ་དུ་མཐོང་ཡ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་གང་གར་བྱས་ནས་ཟེར། རྒྱུ་མཚན་གང་ཕྱིར་ཟེར། གར་བྱས་ནས་ཟེར་ན། དེ་ནི་དེ་མཐོང་ཁག་པོ་ཡོད་རེད། གར་ཟེར་ན་དེ་ལ་ཕ་རོལ་གྱི་ཆ་དང་། ཨ་ནི་བུམ་པའི་གཟུགས་དེ་ལ་རྒྱབ་ཀྱི་ཆ། ཚུ་རོལ་ཟེར་ན་མདུན་གྱི་ཆ། དབུས་ཀྱི་ཆ་གསུམ་ཡོད་རེད་ཟེར་བ་རེད། ད་དེ་དུས་བུམ་པའི་མདུན་གྱི་ཆ་མངོན་སུམ་དུ་མཐོང་བའི་རྒྱུ་མཚན་གྱིས། དེ་ནི་བུམ་པའི་གཟུགས་ཀྱི་མདུན་གྱི་ཆ་མངོན་སུམ་མཐོང་བའི་རྒྱུ་མཚན་གྱིས། ཨ་ནི་བུམ་པའི་གཟུགས་མངོན་སུམ་དུ་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་བུམ་པའི་གཟུགས་མཐོང་དགོས་ཀྱི་ཡོད་ན། བུམ་པའི་རྒྱབ་ཀྱི་ཆ། བུམ་པའི་མདུན་གྱི་ཆ། བུམ་པའི་དབུས་ཀྱི་ཆ་གསུམ་ཆར་མཐོང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡ་ད་འདི་གི་ཁོ་ལབ་ཡ་དེ་ག་རེ། ཁོས་ཟེར་གྱི་འདུག་བ། དངོས་པོ་སྨྲ་བའི་དབུ་མ་པའི་ཚུལ་ལ་ཁྱེད་རང་གིས་གོང་དུ་ད་བུམ་པའི་གཟུགས་དེ་མཐོང་ཡ་ཡོད་པ་ནང་བཞིན། མངོན་སུམ་དུ་མཐོང་ཡ་ཡིན་པ་ནང་བཞིན་བཤད་སོང་ཟེར་བ། ག་རེ་རེད་ཟེར་ན། གཟུགས་མཐོང་ཚེ་ན་བུམ་པ་ནི། ཐམས་ཅད་ཁོ་ན་མཐོང་མི་འགྱུར་ཟེར་དུས། ཨ་ནི་བུམ་པའི་གཟུགས་དེ་མངོན་སུམ་དུ་མཐོང་རྒྱུ་ཡོད་པ་བཤད་སོང་ཟེར་བ། ད་བུམ་པའི་གཟུགས་དེ་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཁས་བླངས་ན། དོན་གྱིས་ན་དེ་ནི་བུམ་པ་མངོན་སུམ་དུ་མཐོང་བ་ལ་ཁས་བླངས་པ་རེད་ཟེར་བ་རེད། དེ་ནི་དབུ་མ་པས་ཕར་ལབ་པ་རེད། ད་ང་ཚོ་གོང་དུ་བུམ་པའི་གཟུགས་མཐོང་ཚུལ་ཟེར་ཏེ། བརྟག་པ་མཐའ་བཟུང་དབང་དུ་བྱས་པ་རེད། དཔེར་བརྗོད་བཞག་པ་རེད། ཞིབ་དཔྱད་བྱས་ན། གཟུགས་ནི་འབའ་ཞིག་ཁོ་ན་ལ། མངོན་སུམ་ཉིད་ནི་ཡོད་མ་ཡིན་ཟེར་ན། བུམ་པའི་གཟུགས་ཡང་མངོན་སུམ་དུ་མཐོང་ཐུབ་པའི་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་གར་བྱས་ནས་ཟེར་ན། དེ་ལ་ཕ་རོལ་གྱི་ཆ། ཡང་བུམ་པའི་གཟུགས་དེ་ལ་རྒྱབ་ཀྱི་ཆ། ཚུ་རོལ་མདུན་གྱི་ཆ། དབུས་ཀྱི་ཆ་གསུམ་ཡོད་རེད་ཟེར་བ་རེད། དེ་ནས་བུམ་པའི་རྒྱབ་ཀྱི་ཆ་དེ་རང་དེ་ལ་ཡང་རྒྱབ་ཀྱི་ཆ། མདུན་གྱི་ཆ། དབུས་ཀྱི་ཆ་གསུམ་ཡོད་རེད། ད་བུམ་པའི་གཟུགས་ཀྱི་རྒྱབ་ཀྱི་ཆ་ཡི་རྒྱབ་ཀྱི་ཆ་དེ་ལ་ཡང་རྒྱབ་ཀྱི་ཆ། མདུན་གྱི་ཆ། ཨ་ནི་དབུས་ཀྱི་ཆ་གསུམ་ཡོད་རེད། དེ་འདྲ་བྱེད་དུས་མཐར་རྡུལ་ཕྲན་ལ་ཐུག་འགྲོ་གི་རེད་ཟེར་གི་རེད། རྡུལ་ཕྲན་ལ་ཐུག་འགྲོ་གི་རེད། བྱས་ཙང་འདི་རེད་བ། གང་ཕྱིར་དེ་ལ་ད་དང་པོ་རྩ་བའི་བུམ་པའི་གཟུགས་དེ་ལ་རྩ་བའི་ཆ་གསུམ། དེ་ནས་ད་ཆ་གསུམ་ཡོད་རེད་བ། བུམ་པའི་གཟུགས་གཅིག་ལ་རྒྱབ་ཀྱི་ཆ། མདུན་གྱི་ཆ། རྒྱབ་ཀྱི་ཆ། མདུན་གྱི་དབུས་ཀྱི་ཆ་གསུམ་བྱས་རྩ་བ་རེད། ད་དེ་ལ་ཡང་རེ་རེ་ལ་ཡང་གསུམ་གསུམ། ཡང་གསུམ་པོ་དེ་ལ་ཡང་གསུམ་གསུམ། གསུམ་པོ་དེ་ལ་ཡང་གསུམ་གསུམ། དེ་འདྲའི་བྱེད་འགྲོ་དུས་ག་ལ་དེ་ནི་ཆ་བགོས་འགྲོ་དུས་གོ་ཐ་མ་རྡུལ་ཕྲན་ལ་ཐུག་འགྲོ་གི་རེད་ཟེར་གི་རེད། ད་རྡུལ་ཕྲན་ལ་ཡང་རྡུལ་ཕྲན་ལ་ཐུག་འགྲོ་གི་རེད། རྡུལ་ཕྲན་ཐུག་འགྲོ་དུས་རྡུལ་ལ་ཆ་ཤས་ཡོད་མེད་ཀྱི་དཔྱད་པ་དེར་ཡང་འཇུག་པར་འགྱུར་ཏེ། ཡང་བསྡོམས་ནས་རྡུལ་ཕྲན་དེ་ལ་ཡང་རྒྱབ་ཀྱི་ཆ། མདུན་གྱི་ཆ། དབུས་ཀྱི་ཆ་གསུམ་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད། གལ་སྲིད་ཡོད་པ་ཡིན་ན་དེ་ནི་ད་ལྟ་བུམ་པ་བཞིན་དུ་དེ་ནི་རྡུལ་ཕྲན་ཆགས་ཀྱི་མ་རེད། རྡུལ་ཕྲན་དེ་རྡུལ་ཕྲན་ཆགས་ཀྱི་མ་རེད་ཟེར་བ། ད་རྡུལ་ཕྲན་ལ་དེ་ནི་རྡུལ་ཕྲན་ལ་རྒྱབ་ཀྱི་ཆ། མདུན་གྱི་དབུས་ཀྱི་ཆ་མེད་ན་རྡུལ་ཕྲན་དེ་མིག་གིས་མཐོང་ཡ་མེད་པ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ཆགས་འགྲོ་དུས་བུམ་པའི་གཟུགས་མཐོང་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་འདི་འདྲས་བྱས་ནས་ད་གཟུགས་ནི་ཁོ་ན། གཟུགས་ནི་འབའ་ཞིག་ཁོ་ལ། མངོན་སུམ་ཉིད་ནི་ཡོད་མ་ཡིན། མཚམས་གཅིག་བྱས་ནས་དོན་དག་གཅིག་བསྡོམས་ནས་གཟུགས་ནི་འབའ་ཞིག་ཁོ་ན་ལ། མངོན་སུམ་ཉིད་ནི་ཡོད་མ་ཡིན་ཏེ། བུམ་པའི་གཟུགས་ཁོ་རང་ཡང་མངོན་སུམ་དུ་མཐོང་ཡ་ཡོད་མ་རེད་ཟེར་བ་རེད། གང་ཕྱིར་ཟེར། ག་རེ་བྱས་ནས་ཟེར་ན། དེ་ལ་ཕ་རོལ་ཆ། བུམ་པའི་གཟུགས་དེ་ལ་རྒྱབ་ཀྱི་ཆ། ཚུ་རོལ་མདུན་གྱི་ཆ། དབུས་ཀྱི་ཆ་གསུམ་ཡོད་རེད། ད་བུམ་པའི་རྒྱབ་ཀྱི་ཆ་དེ་ལ་ཡང་བསྐྱར་གསུམ་ཡོད་རེད། རྒྱབ་མདུན་དབུས། ཡང་དེ་ལ་ཡང་རྒྱབ་མདུན་དབུས་ཡོད་རེད། ཡང་དེ་ལ་ཡང་རྒྱབ་མདུན་དབུས་ཡོད་དུས་མཐར་མཐར་རྡུལ་ཕྲན་ལ་ཐུག་འགྲོ་གི་རེད་ཟེར་གི་རེད། ད་རྡུལ་ཕྲན་ཐུག་འགྲོ་དུས་རྡུལ་ལ་ཆ་ཤས་ཡོད་མེད་ཀྱི་དཔྱད་པ་དེར་ཡང་འཇུག་པར་འགྱུར་ཞེས་པ་སྟེ། ད་རྡུལ་ཕྲན་ལ་རྒྱབ་ཀྱི་ཆ། དབུས་ཀྱི་ཆ། རྒྱབ་ཀྱི་ཆ། དབུས་ཀྱི་ཆ། མདུན་གྱི་ཆ་ཡོད་ན། དེ་ནི་རྡུལ་ཕྲན་དེ་རྡུལ་ཕྲན་མ་རེད། དཔེར་ན་བུམ་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་རྡུལ་ཕྲན་ལ་རྒྱབ་ཀྱི་ཆ། མདུན་གྱི་ཆ། དབུས་ཀྱི་ཆ་མེད་ན་རྡུལ་ཕྲན་དེ་མཐོང་ཡ་སྐོར་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་བུམ་པའི་གཟུགས་དེ་ཡང་མཐོང་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ས་བཅད་འདི་བཤད་པ་རེད་བ། ས་བཅད་འདི་བཤད། ད་འདི་བར་དུ་ཨ་ནི་ གང་ལྟར་བུམ་པ་མངོན་སུམ་དུ་མཐོང་བ་དེ་བཀག་པ་རེད། ད་རིགས་པ་དེ་འགྲོ་སྟངས་འདྲ་བོ་དེ་བུམ་པ་མངོན་སུམ་དུ་མཐོང་བ་བཀག་པ་རེད། འདི་བར་དུ། དེ་དགག་པ་དངོས་ཟེར་དེ་རེད། ད་བུམ་པ་མངོན་སུམ་མཐོང་བ་དེ་ནང་བཞིན་གྱི་ད་དངོས་པོ་ཐམས་ཅད་ལ་སྦྱར་དགོས་རེད། དངོས་པོ་ཐམས་ཅད་ཁོས་གི་ཟེར་གྱི་འདུག་བ། ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་ཡོང་ཐུབ་ཀྱི་མ་རེད། བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཡང་འདུག་ཨང་ཟེར་བ་རེད། དེ་དབུ་མ་པས་ཀྱི་ཕར་དུ་བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། དང་པོ་བུམ་པ་བཀག་པ་རེད། ཨ་ནི་བུམ་པ་བཀག་པ་ན་ཡང་ཀ་བ་བཀག་ཚང་མ་འདི་འདྲ་འགྲོ་ཡ་རེད། ད་འདི་རེད། དེ་རེད་བ། ད་དང་པོ་དེ་ཚིགས་བཅད་གསུམ་གྱིས་བུམ་པའི་གཟུགས་མངོན་སུམ་དུ་མཐོང་རྒྱུ་ཡོད་པ་ནང་བཞིན་བྱས་ནས་བུམ་པ་མངོན་སུམ་དུ་མཐོང་བ་བཀག་པ་རེད། ཚིགས་བཅད་རྗེས་མ་རྗེས་མ་དེ་གིས་ཨ་ནི་བུམ་པའི་གཟུགས་ཀྱང་མངོན་སུམ་དུ་མཐོང་རྒྱུ་མེད་པ་ཡིན་དུས་བུམ་པ་ཡང་མངོན་སུམ་ད་བུམ་པ་མངོན་སུམ་མཐོང་ཐུབ་ཀྱི་མ་རེད་ཟེར་བཀག་པ་རེད། ད་དེ་ནི་བཀག་པའི་མཇུག་བསྡུ་བ་མཇུག་བསྡུ་རེད། ད་འདི་ད་བུམ་པ་མངོན་སུམ་དུ་བཀག་པའི་གཉིས་པ་བཀག་པའི་མཇུག་བསྡུ་བ་ཟེར་ཏེ་བུམ་པ་མངོན་སུམ་དུ་མཐོང་རྒྱུ་ཡོད་མ་རེད། རིགས་པ་དེ་གི་མཇུག་བསྡུ་ཤེས་དགོས་རེད། ད་འདི་གཉིས་པ་བཀག་པའི་མཇུག་བསྡུ་ཟེར་ན་བུམ་པ་མངོན་སུམ་དུ་མཐོང་ཡ་ཡོད་མ་རེད་ཟེར་ནས་རིགས་པ་བཤད་པ་དེ་གི་མཇུག་བསྡུ་འདྲ་པོ་རེད། དེ་ཕྱིར་བསྒྲུབ་པར་བྱ་བ་ཡི་བསྒྲུབ་བྱ་འཐད་པར་མི་འཐད་དོ་ཟེར་ན། གོང་དུ་རིགས་པ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། བསྒྲུབ་པར་བྱ་བ་ཡི་སྟེ། དབུ་མ་པའི་ངོ་ལ་བུམ་པ་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཅིག་རྩ་བ་ནས་སྒྲུབ་མ་ཐུབ་པ་དེ་རྒྱུ་མཚན་དུ་བྱས་ནས། བསྒྲུབ་བྱ་སྒྲུབ་པར་མི་འཐད་ཟེར་ན། ཆོས་ཐམས་ཅད་སྟོང་ཉིད་མ་ཡིན་པ། ཆོས་ཐམས་ཅད་སྟོང་ཉིད་མ་ཡིན་པ་ཆོས་ཐམས་ཅད་བདེན་གྲུབ་ཡིན་པ་དབུ་མ་པའི་ངོ་ལ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ཕྱིར་བསྒྲུབ་པར་བྱ་བ་ཡི་སྟེ། ད་སྡོམ་དེ་ཕྱིར་བསྒྲུབ་པར་བྱ་བ་ཡི་སྟེ། ད་གོང་དུ་རིགས་པ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། བུམ་པ་དེ་མངོན་སུམ་དུ་མཐོང་རྒྱུ་ཡོད་པ་དབུ་མ་པའི་ངོ་ལ་སྒྲུབ་མ་ཐུབ་པ་རེད། དབུ་མ་པའི་ངོ་ལ་བུམ་པ་མངོན་སུམ་དུ་མཐོང་རྒྱུ་སྒྲུབ་མ་ཐུབ་བཞིན་དུ། དེ་སྒྲུབ་མ་ཐུབ་བཞིན་དུ་ད་དུང་བུམ་པ་མངོན་སུམ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བསྒྲུབ་བྱ་སྒྲུབ་པར་མི་བཏུབ་ཟེར་ན། ཆོས་ཐམས་ཅད་བདེན་གྲུབ་ཡིན་པ་དབུ་མ་པའི་ངོ་ལ་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། ཡ་དེ་ཕྱིར་བསྒྲུབ་པར་བྱ་བ་ཡི་ཟེར་ན། ད་དེ་ཕྱིར་བསྒྲུབ་པར་བྱ་བ་ཡི་སྟེ། གོང་དུ་བུམ་པ་མངོན་སུམ་དུ་མཐོང་ཟེར་བ་དེ་རིགས་པ་བཤད་ནས་རྒྱ་ཆེར་བཀག་ཟིན་པ་རྒྱུ་མཚན་དེའི་ཕྱིར་ན་བསྒྲུབ་པར་བྱ་བ་ཡི་ཟེར་ན། དབུ་མ་པའི་ངོ་ལ་བུམ་པ་མངོན་སུམ་དུ་མཐོང་རྒྱུ་ཡོད་པར་སྒྲུབ་མ་ཐུབ་པ་རེད། སྒྲུབ་མ་ཐུབ་བཞིན་དུ། སྒྲུབ་མ་ཐུབ་བཞིན་དུ་དེ་ནས་བུམ་པ་མངོན་སུམ་དུ་མཐོང་རྒྱུ་ཡོད་པའི་རྒྱུ་མཚན་གྱི་ཐོག་ནས། བསྒྲུབ་བྱ་སྒྲུབ་པར་མི་འཐད་ཟེར་ན། ཆོས་ཐམས་ཅད་བདེན་གྲུབ་ཡིན་པ་དེ་དབུ་མ་པའི་ངོ་ལ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་འདི་ས་བཅད་ད་ས་བཅད་གསུམ་པ་དེ་ས་བཅད་གསུམ་པ་དེ་རེད་བ། ཁ་སོ་རེད། ས་བཅད་གསུམ་པ་དེ་ནས་རིགས་པ་གཞན་ཡང་བསྟན་པ་ཟེར་ཏེ་རིགས་པ་གཞན་ཡང་བསྟན་པ་ནི་ཟེར་བ་རེད། ད་ཆོས་ཐམས་ཅད་སྟོང་ཉིད་མ་ཡིན་པའི་རིགས་པ་གཞན་ཡང་བསྟན་པ་རེད། ཀུན་ཀྱང་ཡན་ལག་ཏུ་གྱུར་ནས་སླར་ཡང་ཡན་ལག་ཅན་དུ་གྱུར། དེ་ཕྱིར་ཡི་གེ་བརྗོད་པ་ཡང་དེའི་ཡོད་པ་མ་ཡིན་ནོ་ཞེས་པ་སྟེ། ད་དེ་ནས་དེ་རེད་བ། ག་སོ་རེད། བུམ་པ་ལ་སོགས་པ་དངོས་པོ་ཀུན་ཀྱང་ཡན་ལག་ཏུ་གྱུར་ནས་ཟེར་དུས། རང་གི་ཡན་ལག་ལ་རང་བུམ་པ་ལ་སོགས་པ་ཐམས་ཅད་ཟེར་བ་རེད། དེ་ནས་རང་ད་ཀུན་ཀྱང་དངོས་པོ་ཀུན་ཀྱང་ཟེར། དངོས་པོ་ཀུན་ཀྱང་ཡན་ལག་ཅན་ལ་ལྟོས་ནས། ད་ཡན་ལག་དང་ཡན་ལག་ཅན་རེད་བ། ཡན་ལག་མགོ་དང་རྐང་པ་ལག་པ་ལ་སོགས་པ། ཡན་ལག་ཅན་ཟེར་ན་ཡན་ལག་ཡོད་མཁན་གཟུགས་པོ་ལྟ་བུ་རེད། ཨ་ནི་དཔེར་ན་བུམ་པ་དེ་ཡན་ལག་ཅན་རེད། ཡན་ལག་དེ་བུམ་པའི་རྡུལ་རྫས་བརྒྱད་ལྟ་བུ་རེད། བྱས་ཙང་དེ་རེད། དངོས་པོ་ཀུན་ཀྱང་ད་དངོས་པོ་ཀུན་ཀྱང་དང་པོ་ཡན་ལག་ཅན་ལ་ལྟོས་ནས་ཡན་ལག་ཏུ་གྱུར། ཡང་སླར་ཡང་དེ་ནས་ཡན་ལག་ལྟོས་ན་ཡན་ལག་ཅན་དུ་གྱུར་པ་རེད་ཟེར། ད་ཕར་ཚུར་ཐུབ་ཅིག་བ་རེད། ཀུན་ཀྱང་ད་དངོས་པོ་ཀུན་ཀྱང་ཡན་ལག་ཅན་ལ་ལྟོས་ནས་ཡན་ལག་ཏུ་གྱུར། ཡན་ལག་ཏུ་གྱུར་ཚར་ནས་སླར་ཡང་དེ་ནས་ཡན་ལག་ལ་ལྟོས་ནས་ཡན་ལག་ཅན་ཡང་གྱུར་གྱི་རེད་ཟེར་བ་རེད། གྱུར་གྱི་རེད། དཔེར་ན་དེ་རུ་དཔེ་དེ་ཡིན་དུས་ད་བདེན་པར་གྲུབ་པ་ཅིག་ཡོང་ཐུབ་ཀྱི་ཡོང་། བདེན་པར་གྲུབ་པའི་ཡན་ལག་དང་བདེན་པར་གྲུབ་པའི་ཡན་ལག་དང་བདེན་པར་གྲུབ་པའི་ཡན་ལག་ཅན་ཡོད་མ་རེད་ཟེར་བ་རེད། ད་དེ་མིན་དུས་བདེན་པར་གྲུབ་པའི་ཡན་ལག་མེད། བདེན་པར་གྲུབ་པའི་ཡན་ལག་ཅན་མེད་ན་བུམ་པ་མངོན་སུམ་དུ་མཐོང་། བུམ་པ་མངོན་སུམ་ཡིན་པ་ལ་སོགས་པ་ཡོད་མ་རེད་ཟེར་བ་རེད། ད་དེ་ནས་འདི་ལྟ་སྟེ་དེ་སྐབས་ད་ནང་བཞིན་དེ་ད་ནང་བཞིན་དེ་ཕྱིར་ཡི་གེ་བརྗོད་པ་ཡང་དེའི་ཡོད་པ་མ་ཡིན་ནོ་ཟེར། ད་དེ་ནས་ཁ་སོ་རེད། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། ཡི་གེ་བརྗོད་པ་ཡང་ཟེར་ན་ད་ འདི་ག་སོ་རེད། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན་ཡི་གེ་བརྗོད་པ་ཡང་ཟེར། ཨ་ནི་ཡི་གེ་དེ་ལ་ཡང་ཡི་གེ་ཟེར་མཁན་དེ་ལ་ཡང་དཔྱད་པ་ཞིབ་དཔྱད་བྱས་ན་ཨ་ནི་བདེན་པར་གྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བདེན་པར་གྲུབ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། དེ་ནས། དེ་རེད་ག་སོ་རེད། འདི། དང་པོ་དེར་ཀུན་ཀྱང་ཡན་ལག་ཏུ་གྱུར་ནས་དེ་ཕྱིར་ཡན་ལག་ཏུ་གྱུར་ཟེར་ན་འདི་རེད་ག་སོ་རེད། དངོས་པོ་ཀུན་ཀྱང་རང་གི། དངོས་པོ་ཀུན་ཀྱང་ཡན་ལག་ཅན་ལ་ལྟོས་ནས་ཡན་ལག་ཏུ་གྱུར། སླར་ཡང་ཡན་ལག་ལ་ལྟོས་ནས་ཡན་ལག་ཅན་དུ་གྱུར་བ་རེད། དེ་ནི་ཕར་ཚུར་ལྟོས་པ་ཡིན་དུས་ཨ་ནི་བདེན་པར་གྲུབ་པའི་ཡན་ལག་དང་བདེན་པར་གྲུབ་པའི་ཡན་ལག་ཅན་ཡོད་མ་རེད་ཟེར། ད་བདེན་པར་གྲུབ་པའི་ཡན་ལག་དང་བདེན་པར་གྲུབ་པའི་ཡན་ལག་ཅན་མེད་ན་བུམ་པ་ལ་སོགས་པ་མངོན་སུམ་བདེན་གྲུབ་ཡིན་པ་དེའང་མི་སྲིད་པ་རེད་ཟེར་བ་རེད། ད་དེ་དེ་རེད། ད་དེ་ག་སོ་རེད། རྡུལ་ཕྲན་ལྟ་བུ་ཅིག་ལ་དཔྱད་སོང་ན་དངོས་པོ་ལྟ་བུ་ཅིག་ལ་དཔྱད། དཔེ་དེ་བཞིན་དུ་ཡི་གེ་ཟེར་མཁན་དེའང་ཡི་གེ་ཟེར་ཡས་དེའང་དེ་ནང་བཞིན་དཔྱད་པ་ཡིན་ན་བདེན་པར་གྲུབ་ཀྱི་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བདེན་པར་གྲུབ་ཀྱི་མ་རེད། བདེན་པར་མ་གྲུབ་པའི་རྒྱུ་མཚན་དེའི་ཕྱིར་ན་ཡི་གེ་བརྗོད་པ་ཡང་ཟེར་ན་ཡི་གེ་ཟེར་ནས་ནམ་རྒྱུན་ང་ཚོ་བཤད་རྒྱུ་དེ་ཚོ་ཡང་ཟེར་བ་རེད། འདི་ཡོད་པ་མ་ཡིན་ནོ་ཟེར། འདི་ཡོད་པ་མ་ཡིན་ནོ་ཟེར་དུས་ཨ་ནི་བརྟག་དཔྱད་མ་བྱས་པའི་སྐབས་ཀྱི་སྐད་ཆ་རེད་མ་གཏོགས་བརྟག་དཔྱད་བྱས་ན་ཡི་གེ་དེའང་བདེན་པར་གྲུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་རེད་བ། འདི་ནི་ཀུན་ཀྱང་ཡན་ལག་ཏུ་གྱུར་ནས་སླར་ཡང་ཡན་ལག་ཅན་དུ་གྱུར་ཟེར་དུས་ཨ་ནི་དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཡན་ལག་ཅན་ལ་བརྟེན་ནས་ཡན་ལག་ཏུ་གྱུར། སླར་ཡང་ཡན་ལག་ལ་ལྟོས་ནས་ཡན་ལག་ཅན་དུ་གྱུར་གྱི་ཡོད་པ་ཡིན་དུས་ཨ་ནི་བདེན་པར་གྲུབ་ཀྱི་ཡོད་མ་རེད། བདེན་པར་མ་གྲུབ་པ་ཡིན་དུས་བུམ་པ་ལ་སོགས་པ་མངོན་སུམ་དུ་མཐོང་ཟེར་ཏེ་ཡོད་མ་རེད་ཟེར་བ་རེད། ད་དེ་ནང་བཞིན་གྱི་དེ་ནས་ཡི་གེ་ལ་བརྟག་དཔྱད་བྱས་པ་ཡིན་ན་ཡི་གེ་དེ་བདེན་པར་གྲུབ་ཀྱི་མ་རེད་ཟེར་བ་རེད། བརྟག་དཔྱད་བྱས་ན་བདེན་པར་གྲུབ་མི་རྙེད་པ་རྒྱུ་མཚན་དེའི་ཕྱིར་ན་ཡི་གེ་བརྗོད་པ་ཡང་ཟེར། ནམ་རྒྱུན་ང་ཚོ་ཡི་གེ་ཡི་གེ་ལབ་པ་དེ་བརྟག་དཔྱད་མ་བྱས་པར་འཇིག་རྟེན་ཐ་སྙད་ཙམ་གྱི་སྐད་ཆ་རེད་མ་གཏོགས། འདི་ཡོད་པ་མ་ཡིན་ནོ་ཟེར་ན་བརྟག་དཔྱད་བྱས་ན་ཡི་གེ་ཟེར་བ་འདིའང་བདེན་པར་གྲུབ་པ་ཅིག་ཡོད་པ་མ་ཡིན་ནོ་ཟེར་བ། ལགས་སོ།